བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ང་ཚོ་དེ་རིང་བ་ཛར་འགྲོ་ཡ་ཡིན། དེ་རིང་། མོ་ཆོམ་ཚ་ཤ། ང་ཆོམ་ཚ་ཡིན། ང་ཆོམ་ཚ་ཡིན། ད་ང་འགྲོ་ཆོག་ཆོག་ཡིན། དེ་རིང་བ་ཛར་ལ་སྙིང་རྗེ་མོ་ཤོ་པིང་ཅིག་བྱས། ཨ་ནི་བ་ཛར་ཏུང་ཏུང་བྱེད་དགོས་ལོ། མ་བྱེད་ད་ཨ་ཙི། དེ་སངས་རྒྱས་ཆོམ་ཚ་རེད། ཨ་ཝེ། ཨོ་ཡ། ཆོམ་ཚར་ཡིན། སངས་རྒྱས་ལྟོས་དང་ཤོག་སྒམ་འདི་ཡ། ཤུ་བཞག་ས་ཤོག་སྒམ་པུ་ར་གར་བྱེད་དེ་འདུག་ཇུ་ད་བཞག་ས་ཤོག་སྒམ། སྙིང་རྗེ། ད་འགྲོ་ད་ལེ་ཊི་ཆགས་འདུག་ཨང་ལེ་ཊི་ཆགས། ད་འགྲོ་ལེ་ཊི་ཆགས་འདུག་ལེ་ཊི་ཆགས་ཡིན་དུས་ཟེར་མོ་ཊ་གོ་ལེ་མ་སི། ཨོའི། ཏི་ཤུ་ཏི་ཤུ་ཏི་ཤུ་ཏི་ཤུ། ད་འགྲོ་ཡ་རེད། ཏིང་ངེ་ཏིང་ངེ་ཆོ་དེ་རིང་ག་ཅི་ང་ཚོ། ད་དེ་ཨའུཊ་པཱས་སྤྲད་ཡ་རེད་ཕེ་མི་ལི། སངས་རྒྱས་སངས་རྒྱས་སངས་རྒྱས། དེ་ནས་པུ་ར་ལང་འགྲོ་ཡ་རེད། ཁྱོད་པུ་ར་སའི་ལང་ཡ་རེད་པུ་ར། དེ་སངས་རྒྱས། འཛུམ་འཐེན་ལ་ལྟ་ལྟ་ལྟ། ད་དེ་ཕེ་མི་ལི་འགྲོ་ཡ་རེད། འཆམ་འཆམ། ཕེ་མི་ལི་པུ་ར་འཆམ་འཆམ་འགྲོ་ཡ་རེད། དེ་དུས་ཆེན་ད་མོ་ཊ་ནང་ཞོན་ཚར་ཡིན། སངས་རྒྱས་བཱའི་བཱའི་ཟེར། སངས་རྒྱས་པཱ་ལགས་ལ་བཱའི་བཱའི་ཟེར་འདུག་པཱ་ལགས་བཱའི་བཱའི། པཱ་ལགས་ཁོང་ཚོ་མོ་ཊ་གཞན་པ་སྐྲག་ལ་སླེབས་ཡོང་གི་རེད། བཱའི་བཱའི། ད་ཁོ་ད་ཀེམ་ར་ལ་ལྟ་དེ་ཤོག་ཡ་ཡ་དེ་ཕ་ལི་ཏིང་གི་ཏིང་གི་ཆུ་དུ། ལཱསི་ལུ་ཡོ་གོ་ལེས་དེ། སངས་རྒྱས་ནང་འཛུལ་ཏེ། ཡ་ད་ནི། ད་ཚང་མ་ཏིང་ཙི་གི་བ་ཛར་འགྲོ་རེད། འཆམ་འཆམ་ལ་ཚང་མ་ལོ་ལ། དགེ་རྒན་ལ་ངོ་ཚ་འདི། བཱའི་བཱའི་ལབ། སངས་རྒྱས་བཱའི་ལབ། བཱའི་བཱའི་ལབ། བཱའི་བཱའི་ལབ། ཏིང་ཙི་གི་སླེབས་སོང་། This is སངས་རྒྱས་ཚེ་རིང་and Mrs. ཏིང་ཙི་གི་སླེབས་ཚར་སོང་། ད་དེ་ལ་བབས་འགྲོ་རེད་ད་པུ་ར། དེ་བབས་འགྲོ་རེད། ཡ་ལ་ཡ་ལ་ཡ་ལ། ད་རྗེས་མ་བཟོ་འོས་ན་བཟོས་ནས་རྒྱུ་ད། གནམ་གཤིས་གྲང་མོ་འདུག་ད། ད་བབས་ཀྱི་མེད་ད། མི་ཕུ་བབས་ཚར་ར་དེ་བབས་ཨེ། མི་འགྲོ་སེ་དེ་ཞེ། ད་དེས་གོ་སངས་རྒྱས་ཨ་མ་ང་གཉིས་ལ་ས་བབས་པོ་ལ། པཱ་ལགས་ལྟོས་དང་པཱ་ལགས། པཱ་ལགས་ལྟོས་དང་། པཱ་ལགས་ཀྱག་ཀྱག་ས་ལ་ལྟོས་དང་། བཱའི་བཱའི། ད་དེ་སོ་སོ་སོ་ད་འགྲོ་ཡ་རེད། ག་བ་ག་བ་འགྲོ་ཡ་རེད། ཟ་ག་འགྲོ་ཡ་རེད། བཏུང་ག་འགྲོ་ཡ་རེད། ཤོ་པིང་བྱེད་ག་འགྲོ་ཡ་རེད། ད་བབས་ཚར་སོང་། བབས་སྟོང་པ་ཆགས་སོང་། ང་རང་ཡང་འགྲོ་དགོས། ཅ་ལག་ལེན་ག་འགྲོ་པ་དང་པོ་ཤོག་ད་ཅ་ལག་ལེན་ག་འགྲོ་ཡིན། ཨ་ནེ་འགྲོ་ར་ཅ་ལག་ལེན་ག་འགྲོ་ཡ་ཡིན། ང་ཨ་མ་གི་ཁ་སང་ནང་ལ་ཅ་ལག་ལུས་འདུག་ཨ། འོ་དེ་ཀོ་ཕ་ལ་བསྐྱལ་ཤོག་རེད། དེ་རིང་ཆུ་ཊི་ལ་ལེན་ག་འགྲོ་ཡ་རེད་ལབ་ཤོག་ར། དེ་རིང་ལེན་ག་འགྲོ་ཡ་ཡིན། ནང་ནས་འགྲོ་ར་ཁ་སང་ཇུ་ཏ་དང་ཀེམ་ར་བེ་ཊི་རི་དང་པུ་ར་ལུས་ཤག་ད་ང་འོ་དེ་ལེན་ག་འགྲོ་ཡ་ཡིན། ཁྱེད་ཚང་མ་ལ་སྟོན་ཡིན་སྟོན་ཡིན་ཆིག་གོ་ཏོ་ཏོ། ད་དེ་ནས་སོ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 ་འགྲོ་ཡ་རེད། ཟ་ག་བཏུང་ཡ་ཡིན་ན་རེད། གར་བྱེད་ཡིན་ན་རེད། ད་དེ་སངས་རྒྱས་པཱ་ལགས་འདིའི་ནང་ལ་འཛུལ་ཡས་ཡིན་ཟེར། ད་འདིའི་ནང་ལ་ཅིག་ལྟ་གོ། ག་རེ་འདུག་ག་རེ་མི་འདུག་གང་འདྲ་སངས་རྒྱས་ཨ་ཕ། དེ་ལ་འདི་ནང་ད་བུ་མོ་འདུག་ལོ་དང་འདི་དཔེ་ཡག་པོ་འདུག་ཨེ། སངས་རྒྱས་ཕར་འགྲོ་དེ་ཤི། སངས་རྒྱས་ཨ་ཕ། ག་ད་རེད་དེ་སངས་རྒྱས་ད་ག་ན་ཁྱམས་དེ་སྐྱིད་ད་ཆེན་དེ་ད། ད་དང་པོ་ཁྱེད་རང་ད། ད་བ་ད། ཁོ་རྐུབ་ལ་རྒྱུག་བསྡད་དགོས་འདུག་ཨ་ཙི་སངས་རྒྱས། ད་ད། དེ་ད་ད། སྐར་མ་གཅིག་བསྡད་ཚུལ་མི་འདུག་སྐས་འཛེག་སྒང་། སངས་རྒྱས་ཞེས་བསྟན་འདུག་སངས་རྒྱས། སངས་རྒྱས་ག་འགྲོ་ཡ་རེད་ད། ད་ང་ཚོ་བོད་པ་ཁྲོམ་སར་འགྲོ་དེ་བོད་པ་ཁྲོམ་ས། དེའི་རིག་ཤ་ནང་ལ་བོད་པ་ཁྲོམ་སར་འགྲོ་དེ་ཅ་ལག་ལེན་ག་ཨ་དེ་ཌོ་མི་ནོ་ཟ་ག་ལེ་ཡིན་ང་ཚོ། ཌོ་མི་ནོ། ཨོའི་ཨོའི་ཨོའི་ཌོ་མི་ནོ་ཟ་ཡིན་པ། ཡ་ཡ། དང་པོ་བཱཐ་རུམ་ཝ་ཤ་རུམ་གཅིག་འགྲོ། བཱཐ་རུམ་ན་ཝ་ཤ་རུམ། ག་རེ་ན་འོ་དེ་ལ་གཅིག་འགྲོ། འོ་ཝ་ཤ་རུམ་གཅིག་འགྲོ། དེ་ཌོ་མི་ནོ་ཟ་ག་འགྲོ། དེ་ཨི་རིག་ཤ་མ་ར་པེ་འདུག་ང་ཚོ་ལ་ཀུན་སུམ་དེ་འགྲམ་ལ་ཧོར་རེད་ད། སྒོར་མོ་40 40་ལེན། སྒོར་མོ་20 20་གི་ལང་ཀ་ལ། པི་ཛ་སོ་སོ་ལས་ཚ་ཡིན། སངས་རྒྱས་ཨ་ཕ་ཕ་གི་པི་ཛ་ཨོ་ཌར་བྱེད་དུས། དེ་སངས་རྒྱས་ནི་དེ་ལ་ཀར་ཊུན་ལྟ་དེ་རེད། སངས་རྒྱས་ཚེ་རིང་། སངས་རྒྱས། ཨོ་ཇོ། སངས་རྒྱས་གར་ཟ་གི་ཨ་མ། རིང་ཟ་གི། སངས་རྒྱས། ཨ་མ་ལྟ་ད། སངས་རྒྱས་ཨ་མ་ལྟ་ད། ཀར་ཊུན་ལ་ཐོམ་ཤི་ད་སངས་རྒྱས་ཚེ་རིང་། སོ་ཁོ་ཚོ་པི་ཛ་ཟ་ས་ལ་ཌོ་མི་ནོས་ནང་ལ། ང་ཚོ་ད་དང་པོ་བསྡད་ཤེར་ད་ར་ཡ་མི་འདུག་ཨ་ད་སླེབས་མ་སོང་། པི་ཛ་ལས་ད་ཁོང་ཚོ་སོང་། ངའི་བེད་པི་ཛ། ཀབ་ལ་ཀབ་དེ་མ་ཟད། ཅིག་དང་རླུང་དང་། ཅིག་རེད་རླུང་དང་། ཀབ་རླུང་ཅིག་རེད། ཇུས་ལ་ཀབ་སྤྲད་མ་སོང་། ག་འདྲ་གཏོང་དགོས་རེད། ལ་ད་ག་ལེ། འདི་པེ་མེན་ཊི་ད་སྦྱིན་བདག་གང་ཡིན་ད་ལོ། པི་ཛ་པེ་སྦྱིན་བདག་ཨ་ཕ་ཡིན་སྲིད། སངས་རྒྱས་ཨ་ཕ། ཁོ་ད་ལོ། པི་ཛ་ང་དགའ་བོ་ཡོད། ཝརམ་ཨབ་རེད་འདི་ཝརམ་ཨབ། ང་ལ་ཏི་ཤི་ལ་ན་ག་ན་ག་ཐ་ལི་ཟ་ག་འགྲོ་ཡ་རེད་ཡང་། འོ་དེ་འགྲོ་ཡ་འདུག་ཏག་པ་ཀ། ལོ་300་ཙམ་ལ་ཡ། ཅི་ཀེན་དང་པག་ཤ་ལ་པོ། ཟ་ཟ་ཟ། ཆུ་བ། འདུག་ག་བེ་བི་ལ་ལ་བ་ཅེ་ཀེག་ང་ཞོ་ལ་བ་ཀེག་ད་ནི་ཚ་བོ་དང་གྲང་མོ་ཆ་ལ་སྤྲད། ད་ད་པ་པ་ད། ད་མོ་རླུང་ཟ་རླུང་ཟ་ད་མོ། མ་ཅི་ད་སྙིང་རྗེ། ཁོ་ལ་ལ་བ་ཀེག་ད་ཟ་ཚར། ཁོ་ཟ་ཚར་ཡིན། པི་ཛ་ཟ་ཚར་ཡིན། ཇུས་དེ་ཟ། དེ་ལ་བ་ཀེག་ཟ་ཚར་བེ་བི་སངས་རྒྱས། ད་འགྲོ་རེད། ན་ནི་བི་ཤལ་ལན་ཅིག་ཡོད་རེད་ཡང་། ཅ་ལག་ཡོད་ཁེ་པོ་དེ་འདྲ་ཡོད་རེད། དེ་ཕ་གི་ལ་ཡང་ཕེ་མི་ལི་གུ་རུབ་ཅིག་དེ་པི་ཛ་ཟ་ག་སླེབས་ཤག་ཅེ་ཨ་ཚེ་རིང་། ཨའི། ཀ་ཇལ་འདི་ལ་འོང་བ་རེད་ཅེ། ང་ད་གིན་དྲན་པ་ཅིག་ལག་པ་ཨེ་འདྲ་འཕུར་ཏེ། ནམ་མཁའི་འཇུག་གོ་མ་ར་ཨེ་འདྲ་འཕུར་ཏེ། ད་ཁོང་ཚོ་གི་ཨ་ཙོ་ཏོ་ཏོ་ཏོ་ཨ། ད་འགྲོ་ཡ་རེད། ཕ་ག་འགྲོ་ཡ་རེད། ཆུ་སྤྲད་དེ་ཞིག་སང་ཉིན་ཚང་མ། ཆུ་ཨོ་ཊི་ཊི་རེད་འདུག་ཁྱེད་རང་། ད་པི་ཛ་ཟ་ཚར། ད་ལོག་རྒྱུ། ད་ཕ་གི་ལ་བི་ཤལ་ལན་ཅིག་ཡོད་རེད། བི་ཤལ་ལ་ཁྲིད་འགྲོ་ཡིན། པ་ལ་ཧང་པ། པ་ལ་ཡང་དེ་རིང་རིག་ཤ་སྒོར་མོ་10་10་ཆེ་གི་ལེ་ཡ་ལོ་ཨ་པ། རིག་ཤ་སྒོར་མོ་40་ཆེ་སོ་ཞེ་ན་ཚ་ལེ་མི་ལ་ཡོ། གཅིག་སྐད་རྒྱག་སོ། དེ་བི་ཤལ་སླེབས་སོང་། པ་ལ་དང་སངས་རྒྱས་འགྲོ་ཚར་སོང་། སངས་རྒྱས་ཨ་པ་དང་སངས་རྒྱས་འགྲོ་ཚར་སོང་། བེག་སྤྲད་པ། བེག་ཤ་བོ་ར་ཡང་དེ་ལ། ཤོག་ཅ་ལག་ཁེ་བོ་ར་གི་དེ་ལ་ཡོ། གོར་སི་རི་དང་པུ་ར། གོར་སི་རི་དང་དུག་ལོག་དང་ག་རེ་ཡིན་ན་པུ་ར་ཡོད་དེ་ལ། ཨོ་ཕ་ད་ད་ཕ་གུ་རུབ་ཅིག་འདུག་བི་ཌིའོ་ཨེ་ལོ་ཡོད་མ་རེད་ལེགས་འདུག་ར། དེ་པུ་ར་ཀི་ཅན་གྱི་ས་ལ་རེད། ཉོས་ད། མ་པར་ད་སྙིང་རྗེ་པོ་དེ་འདྲ་འདུག་ད། པུ་ར་པར་ད་རེད་ཤག་ཨ་ཡ། པར་ད་ཅ་དར་ཨ་ཅོ་ཏོ་ལེ་ཡ། ཀོ་ཤིན་སི། ད་མི་འདུག་ག་རུ་ཀུ་ཤི་ཉོས་ར་མ་སོ་ལོ་འགྲོ་གི། སངས་རྒྱས་དེ་ཤ་མ་ལག་པ་ཤི་ཤི། ཡོ་ག་ཤི་འགྲོ་གི་འདུག་ད་དེ་འགྲོ་དེ་ང་ཚོ་བེ་པ་ཧོ་ཊེལ་ཡོ། འོ་དེ་རི་སེབ་ཤན་ལ་ངེད་ཀྱི་ཇུ་ཏ་དང་འདི་ཤ་རོ་ལ་ཡ་ཤ་ཡོ་ར། འོ་དེ་ལེན་ག་འགྲོ་དེ་ཏིན་སི་ཀེ། ངས་སྟོན་གོ་ཨ། འདི། ཧོ་ཊེལ་ཆོས་འཕེལ་གླིང་། པོ་ཏ་ལ་རེ་སི་ཊོ་རེན་ཊི། མཉམ་འགྲོ་དེ་རེད། འདི་གང་མདུན་གྱི་ཨེ་རི་ཡ་འདི་རེད། སེ་ཀལ་གྱི་དུ་ཀན་འདུག་ཨ་བ་ལ། འདི་གསར་པ་བཟོས་ཤག་སྔོན་མ་ང་ཚོ་སླེབས་དུས་འདི་ཚོ་ཡོད་མ་རེད་དེ། འདི་ཚོ་པོ་ཚོང་ཁང་བཟོས་ཚར་འདུག་ཨ། དེ་མོག་མོག་དང་། དེ་གསེར་ཁང་། གསེར་གྱི་ཚོང་ཁང་། ད་དེ་ལ་ཅ་ལག་བཞག་ཡོད་ལ་ས། ཡིད་འགྲོ་དེ་ལ་ར། རི་སེབ་ཤན་ཨེ་རི། དེ་ཅ་ལག་རག་སོང་། དེ་ཧ་མ་གོ་ཡིན་དུས་ཚོད་ཏིན་སི་ཀེ་ལ་དེ་བོད་པ་ཧོ་ཊེལ་ཡོད་ད་དེ་ས། ད་ལོག་འགྲོ་ཡ་ཡིན། ད་ག་པར་འགྲོ་ཡིན་སངས་རྒྱས། དེ་འདི་ཁ་ལག་ཟ་ས་རེད་ཤག་དེ་རུམ་ནང་ལོ་ལོ་སེ་ཤག་དེ་སངས་རྒྱས། ད་ལོག་འགྲོ་གོ། ཅ་ལག་ལེན་ག་ལེན་པ་འདི་ནས་རག་ཚར་སྟེ། ད་ཤར་ཤར་ལོ་ཁ་ལག་ཅིག་ཟ་ཡང་ལོག་གོ་རེད། ནཱ་ག་ཀི་ཅན་ནས་ཤི་འདུག་ཁ་ལག་ཡག་པོ་འདུག་ལ་ཟེར་ར། ཉུང་ཁ་ལག་ཟ་དེ་ལེན་པ། ཨེ་འདྲ་རེད་ཤི་ཀི་ཅན། One, five, six, seven, eight, ནཱ་ག་ཀི་ཅན་འདི་ཡིན་ས་རེད། འདི་རེད། ཡང་སྐྱོན་ཙ་བི་འདུག་ད་གང་ལ། དེ་རེད་ཤག་ནཱ་ག་ཀི་ཅན། ཁ་ལག་ཟ། དཔེ་གཙང་མ། ཁུ་ལམ་འགྲོ་ཁུ་ལ་འགྲོ་ཏིས་དཔེ་ཀིམ་ཏོ་ཧོ་ཞིག་འདུག་གཙང་མ་འགྲོ་ཞིག་འདུག་ཡུལ་དེ། པེན་ཊིང་ག་འདྲ་ཡག་པོ་འདུག་ནཱ་ག་སི་ཊའིལ་ག་ཅི། སངས་རྒྱས་ལ་ཡང་དེ། སྤྱན་དང་ཤོས་དེ་ཡིན་ལ། དེ་ཆེན་པོ་ཆེན་པོ། སངས་རྒྱས་ལ་རྐུབ་བཀྱག་འདི་ཁྱི་ཞིག་ལེན་པ། སངས་རྒྱས་གཞན་པ་བདེ་འགྲོ་ཆིངས་མ་ར་སངས་རྒྱས། ད་ཨེ་འདྲ་རེད་ཤག་ཁ་ལག་ཟ་ག་སེ་དེ་གཙང་མ་གཙང་མ་རེད་ཤག་གསར་པ་རེད་ས་རེད་ད། ནཱ་ག་ཐ་ལི་འབྲས་ལེས་འབྲས་དང་ས་ལད། པ་པ་དེ་ངས་སངས་རྒྱས་ལ་བལྟས་ཡིན་པ་དེ་སངས་རྒྱས་ཟ་དེ་ཡོད་དེ། སངས་རྒྱས། པ་པ་ལི་འདུག་ཝེཇ་ཝ་ལེ། ང་ཝེཇ་རེད། ང་ཕག་ཤ་སྤང་ཡིན་པ། སངས་རྒྱས་ཨ་ཕ་ཅིག་ཕག་ཤ་ཟ་གི་ལ། དེ་ད། དེ་མང་པོ་འདུག་ཝེ་རའི་ཊི། དེ་འདི་པོག་མེད། Thank you. ད་དེ་འདྲའི་མང་པོ་འདུག་ཨ་ཕ་ལ་ལྟ་ད། དེ་འདི་ལྟ་དང་། ཕག་ཤ་གྲེ་བི། འདི་ཧོ་མ་སི་ག་རེ་ན། འདི་ཡང་ཕག་ཤ་རེད་ཤག་ཡིན་ཡང་བཟོས་ཐབས་འདི་ཕག་ཤ་བོ་ཨིལ་རེད་ཕ། འདི་བོ་ཨིལ་རེད། འདི་ཕ་རའི་མཉམ་དུ་བཟོས་རྒྱུ་རེད། འདི་སབ་ཇི་ཨ་ལུ་རེད་ཤག་ཕག་ཤ་ཌྲའི། ཕ་གི་ཕག་ཤ་ཌྲའི་འདི་དེ་ཕག་ཤ་ཌྲའི་ཁྱེར་དགོས་ར་ཤག་ཕག་ཤ་ཌྲའི་འདི་རེད། འདི་ངེད་ག་ཅི་ཨ་ལུ་ཨ་ལུ་རེད། ཨ་ལུ་འདི་ཨ་ལུ་རེད། སངས་རྒྱས་ད་ལྟ་ན་ངས་སྤྲད་དྲི་ཡ་ད་ཁ་ལག་ཟ་འོ་ར། ཡ་པ། ཞལ་ལག་མཉམ་པོ་གནང་གོ། ད་ང་ནི་སྐད་ཆ་ལོང་མི་འདུག་ལོ། ཁ་ལག་ལས་མཚམས་ཚར་ཚར་ད། འབྲས་དུ་ད་འབྲས། སངས་རྒྱས་ལས་འགྲིག་འགྲིག་ཆོག་རེད་ཡ། མགྱོགས་པོ་ལས་ད་དེ་ལ་ཡ་ཁ་ལག་འགོར་མ་སི་ལས་ལ་ཡ། ཚ་བོ་འདུག་སངས་རྒྱས་ཡ་མ། སངས་རྒྱས་ལྟ་ད་ཇུ་ད་པི་ར་ལོས་ལོས་དེ་དེར་ཁོ་ལྟ་ད། ཡ་དེ་ཁ་ལག་ཟ་དེ་ཐུག་ཨ། ཨོ་ད་ང་ཟ་མ་ཐག་དེ་ལྷག་དེ་དེ། ཕག་ཤ་ཌྲའི། ཕག་ཤ་ཆུ་བཙོས། དལ། ད་ལ་མོ་ཟ་དེ་ཤེ། ཞིམ་པོ་འདུག་ཞིམ་པོ། ང་ཝེཇ་ང་ཡིན་པ། མོ་ཝེཇ་ང་ཡིན་རེད། ང་ནོན་ཝེཇ་ང་ཡིན་པ། ང་དེ་ཕག་ཤ་དགའ་བོ་ཡོད་ཡང་ཕག་ཤ་ཟ་ཡོད་ད། མོ་ཕག་ཤ་སྤངས་པའི་སྐད་ཆ་ད། གོང་གི་དཔེ་ཁྱོ་ཞིག་དེ་དང་ད་ན་ཉེ་བ་ཞིག་ལ་སྒོར་མོ་300་ད་ཟེར་ཤག་མོ་ཝེཇ་ལ་སྒོར་མོ་180་རེ་ཅིག་རེད། དཔེ་ཁྱོ་ཞིག་གོང་། ཁ་ལག་ཞིམ་པོ་འདུག་ཡག་པོ་འདུག་དངོས་གནས་ཁོ་རང་ཡག་ཏིན་ཚུ་སྐྱེལ་འདུག་ད་ལོ་ཁྱེད་རང་ཚོ་ཏིན་ཚུ་སྐྱེལ་སླེབས་ཡོད་ན། བོད་པ་གི་ཟ་ཁང་གི་ཁ་ཐུག་ཁ་ཐུག་ཁོ་ར་བ་ལ་འགྲོ་ད་ག་ལེ་ག་ལེ་འགྲོ་དེ་ད་ར་ནཱ་ག་ཀི་ཅན་ནང་ཆེན་པོ་ཞིག་འདུག་དེ་ལོ། ཡ་པ་ཕག་ཤ་ཟ་དེ་ཤི་ཏོ་ད་སྡིག་ཅན། ཡ་ཚོ་མ་ལ་སྙིང་རྗེ་ང་ཡང་དགའ་བོ་ཡོད་ད་ང་སྤང་ཡིན་པ། སོ་སོ་དགའ་བོ་ཡོད་གི་སྤང་ཐུབ་ན་ཡག་པོ་ལས་ད་སངས་རྒྱས་ནི་མུ་བན་ཏན་ཏོ་ད། ཁ་ལག་ཏིག་ཏིག་བྱས་ཁ་ནང་ལ་ཐ་དེ་ཁ་ལག་གང་བྱ། སངས་རྒྱས་ག་རེ་ད་ད་ག་རེ་ཟ་ཞིག་ཡོད་ད་ད་ད། འགྲོ་ལ། ཁ་ལག་ཡག་པོ་འདུག་ད་ཁྱེད་ཚོ་འོ་ན་ཁོ་རང་གོང་ལི་པ་བའི་ཡ་ཁ་ལག་དཔེ་ཡག་པོ་འདུག་གོང་ང་ཁེ་བོ་འདུག་ཁ་ལག་སོ་ཡང་ཞིམ་པོ་འདུག་དེ་ངས་སངས་རྒྱས་པ་ལ་ད་ཁ་ལག་ཞིམ་འདྲ་འགྲོ་གོ་འདུག་ཡ་པ། ད་འདི་བྱེད་རེད་ད། ནཱ་ག་རེ་སི་ཊོ་རེན་ལས་སླ་བོ་ང་ཚོ་བོད་པ་ཁྲོམ་ས་ཡོད་ཨ། འོ་དེ་ནི་ཁ་ཐུག་ཡོང་ན་ར་གོམ་པ་10་ལ་ན་ད་ཉུང་འདྲ་ས་རེད། གོམ་པ་15་བརྒྱབ་ན་དེ་འགྲིག་ས་རེད། 15 20་ལ། འོ་དེ་འདྲ་བྱ། དེ་ཨེ་ཌལ་ཌའི་པར། ཨེ་ཌལ་ཀ་ཇི་ཌའི་པར་ཉོ་ག་ལེ་ཡིན། ད་ཌའི་པར་འདི་ག་རེ་བྱས་རེད་ཁྱེད་ཚོ་ལ་གཞུག་ལ་ངས་སྟོན་གོ། འདི་ལྟ་བཞིན་སངས་རྒྱས་ཏོ་ད་སབ་ཇི་མན་ཌི་འགྲམ་ལ། དེ་ཚུགས་མི་འདུག་ཨ་ལ་སྐད་ཁོ་རང་རྒྱབ་ཀྱི་དེ་མི་པུ་ར་ག་འདྲ་ཞིག་ཡིན་ན་བསམ་ནས་ལྟ་གི་འདུག་ཨེ་ང་ཚོ་ལ། ད་འགྲོ། ད་ཤོག་ལོ་མེད་ནས་ཨ་ཕ། ཨ་ཕ་ཕར་འགྲོ་འདུག་གོ། ད་ལོག་དེ་ང་ཚོ་བཱས་ལ་སྒུག་དེ་ནས་སངས་རྒྱས་ཚེ་རིང་དེ་ཐུག་མི་འདུག་ར། ད་ང་ཚོ་ལོག་དེ་ལས་ཀ་ཚར་ར། ལས་ཀ་མགྱོགས་པོ་ཚར་ས། སབ་ཇི་དང་པོ་ར་ཉོ་ཚར་སོང་ར་སངས་རྒྱས། ཨ་ཕ་རྒྱབ་ལོགས་ལ་བསྡད་ཤག་ཨ་ཕ། ཨ་ཕ་རྒྱབ་ལོགས་བསྡད་ཤག་རེད། ད་ལོག་དེ་ཌུམ་ཌུམ་མ་ལ། ཨོ་ད་ནང་འབྱོར་ཚར་ཡིན་ས། ད་ངས་ནི་འབྱོར་ཡིན་པ་ཡ་ཐང་ཆད་སོང་ར། དེ་ཨེན་ཌིང་གོ་དེ་སྟོན་ར་མ་སོང་། ནང་ལ་རུམ་ལ་འབྱོར་སྐྱོད་གོ་ར། ཨ་ནི་ཁྱེད་ཚོ་ལ་སྟོན་གོ་ར། སབ་ཇི་ད་ནོར་མལ་སབ་ཇི་ཅ་ལག་མང་པོ་དེ་འདྲ་ཉོ་མེད་ཡ། ཡིན་ནའི་ག་རེ་ཉོས་ངས་ཁྱེད་ཚོ་ལ་ཚང་མ་ལ་ཤེར་བྱེད་གོ་ལོ། བེག་སྟོན། འདི་གཅིག་ཉོས་ཡིན་ར། འདི་ཁ་གཅིག་ཉོས་ཡིན། ཨ་ཡ། Extra absorb། འདི་ཁ་གཅིག་ཉོས་ཡིན་ལབ་ན། སང་ཉིན་གནངས་ཉིན་ཅིག་ཧ་གོ་གི་རེད་ར་ཁྱེད་ཚོ། མི་རྒན་པ་གི་ཧ་གིས་པིས་གཉིས་ཡོད་ཀྱི་འདི་ཉོས་ཡིན། ཨ་ནི་འདི་ད་ཁ་སང་ནང་ལ་ལུས་ནས་ཅ་ལག་ལེན་ག་འགྲོ་ས་ངའི་ཇུ་ཏ་དང་ཀེམ་ར། འོ་དེ་རེད་ར། ཨ་ནི་དང་པོ་དེ། དེ། དེ་བེ་བི་ལ་ཉོ་ཡིན། དེ་ནས་ཊེན་ཊི་ནས་ཊེན་ཊི་ནས་ཉོ་ཡིན་ར། ཊེན་ཊི་ར་དེ་དེ་གམ་རེད་ཤག་ག་ཚོད་རེད་ཤག་599། ཨུལ་ཊ་མཐོང་གི་ད། 599་ག་འདྲ་ལྟ་ན་ཨུལ་ཊ་མཐོང་གི་འདུག་དེ་ཉོ་དུས་དེ་ཉོ་དུས་599་ག་ཅི་ཉོ་ཡིན་ལབ་ན། གཞན་པ་ད་བེ་བི་ལ་ད་ཉོ་དགོས་ཡོད་མ་རེད་ད། དུག་ལོག་མང་པོ་རེད་ད། ཡིན་ན་ཡང་གཅིག་ཉོ་ན་གཅིག་ཧྥི་རི་ལབ་ཟེར་ར། ཡས་ད་དྲང་པོ་ལབ་ན་ར། ཁོ་ཚོ་གི་གོང་སྤར་བཞག་རེད། 300་ཙམ་ལ་རག་གི་ཡོད་ཀྱི་རེད་ར། ཡིན་ནའི་སྤར་ནས་ད་ཧྥི་རི་ལབ་ན་ད་ཨམ་ཅོག་ལ་མགོ་ལ་སྙིང་རྗེ་མོ་འགྲོ་ཞིག་ད་ཡ། སོ་སོ་ཧ་གོ་གོ་ད་གོང་ཁོ་ཚོ་གི་ར། ཧྥི་རི་མཉམ་ལ་ཏིས་གོང་བསྡོམས་ནས་ར་བླུགས་བཞག་རེད་ལབ་ནི། ཡིན་ནའི་ཨམ་ཅོག་མགོ་ལ་སྐྱིད་པོ་འགྲོ་ཞིག་ད་ཧྥི་རི་རག་སོང་ལབ་ནི་ཡང་ཅིག་སྐྱིད་མེད་དུ་སེང་གེ་འདི་འདྲ་ཡོད་ར། ཨོ་ངས་ཧྥི་རི་ལ་ཁྱི་ལི་ཡིན་ཅིག་ལས་ཅིག་ཨ་འདྲ་འགྲོ་ཞིག་ཚོར་བ་འགྲོ་ཞིག་ལི་ཡི་ད། དེ་ཡ་600་འགྲིག་འདུག་ཡིན་ན་ཡང་གོང་གཅིག་པ་འགྲིག་འདུག་ར། ཡིན་ནའི་གཅིག་ཉོས་ན་གཅིག་ཧྥི་རི་ར་ཟེར་ར། བེ་བི་སངས་རྒྱས་ལ་སའིཛ་ཏིས་ཆེན་པོ་ཉོས་ཡོད་པ། བར་ཏ་བ་ཅ་ལབ་ཀྱི་འདུག་རྒྱ་གར་གྱི་ནི་སའིཛ་ཏིས་ཆེན་པོ་ཉོས་ཡིན། ཨ་ནི་འདི་པཱ་ལགས་ཀྱི་རེད། སངས་རྒྱས་པཱ་ལགས་ཀྱི། སངས་རྒྱས་པཱ་ལགས་ཀྱི་སོལ་ཤ་གཅིག་ལ་ཟ་སྒོར་མོ་1000་རེད་འདུག་ར། ཡིན་ན་ཡང་ཀོ་ལི་ཊི་ཁྱད་པར་འདུག་ཨ་ཡ། ཀོ་ལི་ཊི་ད་དཔེ་ཡག་པོ་འདུག་ད། འཇམ་པོ་བྱས། མཐུག་པོ་མཐུག་པོ་མེད་རྒྱུ། གྲབ་གྲབ་མེད་རྒྱུ་ཡ། ཀོ་ལི་ཊི་ཡག་པོ་འདུག་གཅིག་ཉོ་ན་ཡང་གཅིག་ཧྥི་རི་རེད་དེ་ལ་ཡ། འདི་བི་ད་དྲང་པོ་ལབ་ན་ར་གལ་སྲིད་གཞན་པ་ནས་ཉོ་ན། ཀོ་ལི་ཊི་གཅིག་པ་གཅིག་རྐྱང་གཞན་པ་ནས་ཉོ་ན་དེ་ལས་ཁེ་ཡ་རག་གི་ཡོད་ཀྱི་རེད། ཧ་གོ་མེད་ར། རག་གི་ཡོད། ངའི་སེམས་པ་ལ་རག་གི་ཡོད་ཀྱི་རེད་བསམ་གྱི་འདུག་ར། དེ། གཅིག་ཧྥི་རི་འདི་རེད། ག་འདྲ་འདུག་ཀ་ལར། ཁྱེད་ཚོ་ལ་ལོ་ཀ་ལར་ག་འདྲ་འདུག་ཨ་ནི་འདི་གཉིས་ནང་ནས་གོང་ག་འདྲ་རྒྱབ་ཡི་ཧ་གོ་མ་སོང་ད། ཁོ་གི་ར་དེ་འདི་རེད་རྒྱབ་གོང་རྒྱབ་ངན་འདི་རྒྱབ་འདུག་ར། ད་གཅིག་པ་རེད་ཤག་གོང་ང་ནི་ཁྱད་པར་འདུག་བསམ་སོང་། 1049་རེད་ཤག་འདི་ཡང་1049། གཅིག་གི་སར་གཅིག་ཧྥི་རི་ལ་ཡོད་ཅོ། གཅིག་མཉམ་ལ་གཅིག་རག་སོང་ར། སྟོང་པ་ལ་པེ་ཤ་སྤྲད་དགོས་མོད། ད་འདི་ང་རང་གི་རེད། ང་རང་རང་གི་ར། ཨ་མ་མོ་ནོ་མོ་གི་རེད། འདི་ཡང་གཅིག་མཉམ་ལ་གཅིག་ཧྥི་རི་རག་སོང་ར། འདི་ཡང་ད་སྒོར་མོ་900་རེད་འདུག་ད་འདི་ད་དྲང་པོ་ལོ་ར། ཚོང་ཁང་གཞན་པ་འགྲོ་ཉོ་ན་སྐྱིད་པ་ག་རེ་ཧ་གོ་ར་སྒོར་མོ་400་ལ་རག་གི་ཡོད་ཀྱི་རེད། 400་དེ་འདྲ་ལ་ཁོང་ཚོ་གི་ཚོང་ཁང་བ་ལ་ཡང་ཕི་རི་ལ་འདི་ལས་སླ་བོ་སྤྲད་ཀྱི་མ་ར། ཁོང་ཚོ་དེ་མག་བཏང་ནས་བྱེད་ཀྱི་ར། ཁོང་ཚོ་གི་ཡང་ཁེ་བཟང་ག་འདྲ་ལེན་དགོས་འདུག་དེ་ང་ཚོ་ནི་ཡང་ཧ་གོ་གི་ཡོད་ན་བི་ར། ད་འདི་ཨམ་ཅོག་ལ་ཕི་རི་ཨེག་གི་ས་ཁོང་ཚོ་གི་ལ་ཡི་ད་ཡ་ཨེག་གི་ས་ཨེག་ཕི་རི་ཡ་ལ་ར་ཨམ་ཅོག་ལ་གོ་ར་དེ་སྐྱིད་པོ་ར་ཞེ་ར་དེ། ཕི་རི་རེད་འདི་ད་ཨ་ཕ་དེ་ཕི་རི་རེད་འདི་ད། ཨ་ཕ་གཅིག་ཉོ་ན་གཅིག་ཕི་རི་རེད་འདི་ད་ལབ་ཡིན་པ་ཨ་ཕ། ཁྱེད་རང་གཅིག་ཕི་རི་ཉོ་ན་ཉོ་ཕི་རི་མེད་རྒྱུ་ཉོ་ན་ཉོ་ག་རེ་ཉོ་ན་ཉོ་ཟེར་ཏེ་ང་རང་འདི་མག་བཏང་ཡས་སྐད་ཆ་རེད། ཀི་མི་སིང་དེ་འདྲ་ར་ད། དེ་གཅིག་མཉམ་གཅིག་ཕི་རི་ཉོ་ཡིན། ཀ་ལར་འདི་ཉོ་ཡིན་པ། གོང་གཅིག་པ་རེད་ར། གོང་གཅིག་པ་རེད། འདི་ཡང་རེད། གོང་གཅིག་པ་རེད། ག་འདི་གོང་རྒྱབ་ཡིན་ན་གཅིག་པ་རེད་ར། ཨ་ནི་ཀ་ལར་འདི་གཉིས་ཉོ་ཡིན་ང་རང་གཅིག་གི་རིན། གཅིག་བྷ་ལུ། ད་ཁྱེད་ཚོ་ལབ་རོགས་ད་ར་ཀ་ལར་ག་འདྲས་ཉོ་ཤག་དེ་པིས་གསུམ་རང་གསུམ་ཉོ་ཡིན་ད། པིས་གསུམ་རང་གསུམ་ཉོ་རེད། དེ་ཨ་ཕ་དེ་ང་རང་། པེ་ཤ་པེད་བྱེད་རེད། པེ་ཤ་པེད་མ་བྱེད་རེད། དངུལ་སྤྲད་རྒྱུ་རེད། དངུལ་མ་སྤྲད་རྒྱུ། ཨ་ནི་ད་ག་རང་ཡིན། ཨ་ནི་སབ་ཇི་ད་ག་རེ་སྟོན་དགོས་ར། ཡིན་ནའི་ངས་ཁྱེད་སྟོན་དགོས་སབ་ཇི་ག་རེ་ཉོས་འདུག་སབ་ཇི་ཡོ་སྟོན་ཚར་ཡིན་པ། འགྲིག་ཤག་ཁྱེད་ཚོར་སྟོན་དགོས་ཨ། སབ་ཇི་སྟོན་ཚར་ཡིན། དེ་རིང་ག་རེ་ཉོས་ཡིན་ལབ་ན་འདི་ད་འབུམ་ཤ་ཞི་ཅན་ཁྱི་ལས་ཡོད་རེད། བན་གོ་བི་ཉོ་ཡིན། བེང་གན་མོག་མོག་བཟོས་ནས་ཟ་ཡ་ཆེད་དུ་ཉོ་ཡིན། འདི་ད་མིག་གི་ཏེས་ར། འདི་སྒོར་མོ་10་གི་སི་པིན་ཉོ་ཡིན། ཊ་མ་ཊར་ཉོ་ཡིན། པ་ལག་ཉོ་ཡིན། ཨ་ནི་འདི་ང་ཚོ་སྤུ་ཐང་འོར་ཤ་ལབ་ཡོད་འདི་ལ། འདི་ཡང་ཤིང་བི་ཅིག་རེད། ཡང་ག་རེ་ཤིང་བི་ག་རེ་ཤིང་བི་ལབ་ཡོད་ན་ཧ་གོ་མ། ཤིང་བི་ད་རེད། ནར་ནར་འདི་རེད། ཨ་ནི་བཙོང་ཉོ་ཡིན། ཨ་ནི་ད་ག་རང་རེད། མང་པོ་མང་པོ་ཉོ་མེད། མང་པོ་མང་པོ་ཉོ་ན་ཡང་འཕྲོ་བརླག་འགྲོ་གི་རེད་བ་ཡ། ཨོ་དེ་གི། ནས་དེ་རིང་ག་ཅིག་བི་ཌིའོ་ད་ག་རང་ཡིན། ང་ཚོ་ཁྱོ་ག་མཉམ་ལ་ཨའུཊ་པཱས་འགྲོ་ཡ་དཔེ་དཀོན་པོ་རག་གི་རེད་ར། སྐྱེ་དམན་དེ་ཚོ་སབ་ཇི་ཉོ་ག་འགྲོ་ན་ད་འགྲོ་ན་འགྲིག་གོ་རེད་ར། ཡིན་ནའི་ད་ཁྱོ་ག་མཉམ་ལ་ཅིག་ཨའུཊ་པཱས་འགྲོ་དེ་སྐྱིད་པོ་འགྲོ་ཤི་ད་སོ་སོ་གི་བཟའ་ཚང་མཉམ་ལ་ཕྱི་ལོགས་འགྲོ་ཡ་ར་ན་ར། ཨ་ནི་དཀའ་ལས་ཁག་པོ་ཕྱིན་ནི་ར་སི་དེ་ཡང་ཡོད་ར་གི་ཡོད་མེད་ཧ་གོ་མེད་ཕྱིན་ནི་ཧོབ་ཏོ་ལ་འགྲོ་ཆོག་རེད་ལ། དང་པོ་ཉིད་ལ་ད་ང་ཚོ་ཀེན་སེལ་འགྲོ་ཆགས་སི་ར་ཁྱོ་ག་འགྲོ་ཡ་མ་ལ། དེ་གཞུག་ལ་འགྲོ་ཡ་ཡོད་རེད་ལ། དེ་སྐྱིད་པོ་ཕྱིན་འགྲོ་ཡིན། དེ་སྐྱིད་པོ་ཕྱིན་འབྱོར་སོང་། དེ་ཁྱེད་ཚོ་ཚང་མ་ལ་ད་ག་རང་རེད། འདི་སྟོན་ཡིན། དེ་རིང་ཤོ་པིང་།